ཨོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ཡང་ཇུས་གཏོགས་པར་ཊི། ད་ང་ཚོ་ཚང་མ་ཡུ་ཊུབ་ནང་ལོགས་ལ་ཡང་སྐད་ཆ་ཅིག་ཆབ་སྲིད་དང་འབྲེལ་བ་ཡོད་པའི་ཅིག་ད་ཆབ་སྲིད་གཅིག་པོ་མ་རེད། སྐད་ཆ་ཆོ་མེད་སྐད་བཤད་དེ་ཡིན། ཚང་མ་ང་ཚོ་ཇུས་གཏོགས་པར་ཊི་རེད། ད་ང་ཚོ་བོད་པ་བཙན་བྱོལ་ནང་གི་ག་རེ་ཟ། ཇུས་གཏོགས་པར་ཊི་ང་ཚོ་བྱེད་རོགས། ད་ང་ཚོ་ཇུས་གཏོགས་བྱེད་ག་ལས་ད་རིང་ངས་ཇུས་གཏོགས་དེ་ཏིས་ཅིག་ཐག་རིང་སུ་འགྲོ་ན་བསམ་སོང་། ཨོ་སི་ཀྲོ་ལི་ཡ་སྤྱི་འཐུས་དང་འབྲེལ་བ་ཡོད་པའི་སུ་བསམ་ཚུལ་ཅིག་ཞུ་ག་བཅར་རེད་རོ། ཨོ་སི་ཀྲོ་ལི་ཡ་ལ་ཡ་ད་སྤྱི་འཐུས་གནས་སྐབས་ཀྱི་སྤྱི་འཐུས་བསྟན་འཛིན་ཕུན་ཚོགས་རྡོ་རིང་ཁོང་རེད་བ། ཨ་ནི་ཁ་གཏད་ལ་ཡ་ད་གསར་པ་སྤྱི་འཐུས་ནང་ལོགས་ལ་ཡ་བཞེངས་ཀྱི་ཡིན་གསུངས་ཏེ་སྐལ་བཟང་ཚེ་རིང་དེ་རབ་ལགས་ཁོང་རེད་དོ། ད་སོ་སོ་སེམས་པའི་ནང་ལོགས་ལ་ཡ། ཅིག་གི་གལ་སྲིད་ཁོ་རང་གཉིས་མི་གཉིས་ཀ་བཟང་པོ་ཞེ་པོ་རེད་འདུག་བ། ད་གང་ལྟར་བཟང་པོ་ཞིག་རྒྱུ་མཚན་ཞུས་པའི་ཐོག་ནས་རོགས་ང་ལྷག་པར་དུ་བསྟན་འཛིན་ཕུན་ཚོགས་ལགས་རྡོ་རིང་འགྲོ་བཞིན་པ་ཡིན་ན་ངས་ཀྱི་གྲོས་ཚོགས་ནང་ལོགས་ལ་ཡ་ཁ་རི་ཁ་ཐུག་ཅིག་སྲིད་སྐྱོང་རེད། ད་གང་ལྟར་བཀའ་ཤག་སྐབས་བཀའ་ཤག་ལ་ཡ་འགྲིག་གི་མེད་པ་ཡིན་ན་ཁ་ཐུག་འགྲིག་གི་མེད་པ་ཞུ་ཐུབ་མཁན་ཅིག་དང་། དེ་གཅིག་པོ་མ་ཡིན་པའི་ཡང་བཀའ་ཤག་ལ་ཡ་ཆོ་མེད་པའི་རྙོག་དྲ་བཤད་ནི་ག་དུས་ནས་ཅིག་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་འདུག་དེ་ཚོ་ལ་ཡང་ཁ་གཏད་བཅག་ཐུབ་མཁན་མི་པ་ར་ལ་དེ་ནི་རོ། ཅིག་ག་རེ་བདེན་པ་ཡིན་པ་དེ་ལ་ཡ་གང་ལྟར་སོ་སོའི་བསམ་ཚུལ་ཞུས་ནས་གྲོས་ཚོགས་ནང་ལོགས་ལ་ཡ་དེ་འདྲའི་གནང་དེ་ངས་སོ་སོ་སྒེར་གྱི་སོ་སོ་ད་གྲོས་ཚོགས་ཀྱི་ལས་རིམ་དེ་ཡང་སེ་ཡང་སེ་གང་ཐུབ་ཐུབ་ཅིག་ལྟ་ཡ་འབད་བརྩོན་བྱེད་ཀྱི་ཡོད། དེ་ནང་ལོགས་ལ་ཡ་སོ་སོ་བསྟན་འཛིན་ཕུན་ཚོགས་ལགས་འགྲོ་བྱེད་འདི་འདྲའི་འགྲོ་ཞིག་མཐོང་སོང་ར། བྱས་ཙང་ད་སྐལ་བཟང་ཚེ་རིང་ལགས་ལ་ཡ་དེ་ཞུས་ནས་མི་འདུག་ད་གང་ལྟར་ཁོང་ནི་ཡང་ད་ངས་ཕེས་བུག་དང་དེ་ནས་ཡང་ཅིག་ལྟ་བ་ཡིན་ན། ཨ་ནི་ཡང་ཁོང་མི་མང་པོ་ཅིག་དགའ་བོ་གནང་གི་ཡོད་པའི་མི་ཅིག་ཡིན་ས་རེད་བ། མི་བཟང་པོ་ཅིག་ཡང་ཡིན་ས་རེད། གང་ལྟར་ད་གང་ལྟར་མི་བཟང་པོ་ཞུ་དུས་ཙམ་པ་ལ་ཡ་ལས་ཁུངས་ནང་ལོགས་ལ་ཡ་སྔོན་མ་ད་བོད་གཞུང་གི་ལས་བྱེད་ཁོང་གནང་དང་དེ་དུས་མི་བཟང་པོ་ཡོད་ཀྱི་རེད་བ། ཕྱག་ལས་ཡག་པོ་གནང་ཡོད་ཀྱི་རེད། ཡིན་པ་ཡིན་ན་ད་ཁོང་འགྲོ་ཅིག་སྤྱི་འཐུས་ཨོ་སི་ཀྲོ་ལི་ཡ་སྤྱི་འཐུས་ཆགས་པ་ཡིན་ན་བསྟན་འཛིན་ཕུན་ཚོགས་ལགས་འགྲོ་སོ་སོ་སྒེར་ལ་མི་བཟང་པོ་དེ་འདྲས་ཅིག་རེད་བ། མི་བཟང་པོ་ཞུ་དུས་མི་འདུག་སྒེར་གྱི་ནང་གི་སྤྱོད་པ་དེ་འདྲས་ང་ཧོ་མེད་དེ། གྲོས་ཚོགས་ནང་ལོགས་ལ་ཡ་མི་ག་རེ་ག་དུས་ཅིག་ཕྱོགས་ག་བ་ལ་ཡིན་ནའི་སོ་སོ་བདེན་པ་ག་རེ་ཡིན་པ་དེ་ལ་ཡ་རྒྱབ་སྐྱོར་གནང་ཐུབ། དེ་ནས་ང་མི་གཉིས་ཀྱི་མིང་འབོད་ལབ་པ་ཡིན་ན་ད་ཕལ་ཆེར་གཅིག་དེ་བསྟན་འཛིན་ཕུན་ཚོགས་ལགས་དང་མདོ་སྟོད་ངེད་ཀྱི་ད་འདི་རྙོག་དྲ་ད་རྙོག་དྲ་ཆགས་ཀྱི་ཡོད་མེད་གཡུག་ཞིག་དང་སུ་མི་ཆུང་ཆུང་རེད་བ། གཡུ་སྒྲོན་ཨོ་དཀར་ཚང་ལགས་དེ་འདྲ་འགྲོ་རྗེས་ཏིས་ཅིག་དེ་འདྲ་འགྲོ་ཞིག་མཐོང་སོང་། ད་མི་གཉིས་མིང་འབོད་དགོས་ཀྱི་ཡོད་ཞུས་པ་ཡིན་ན་ཁོ་རང་གཉིས་འགྲོ་ཞིག་རེད་ཤག་ད་ངའི་བསམ་ཚུལ་རང་ཡིན། ད་རོ་རྙོག་དྲ་ཆགས་ནས་ཁྱབ་མི་འདུག་བྱས་ཙང་འདི་འདྲའི་མི་ཅིག་བསྟན་འཛིན་ཕུན་ཚོགས་ལགས་ཅིག་ད་སྐལ་བཟང་ཚེ་རིང་ལགས་སླེབས་པའི་རྐྱེན་གྱིས་མ་སླེབས་པ་ཡིན་ན། ཨ་ནི་ཕངས་པོ་འདྲ་བོ་ཅིག་རེད་བ། གྲོས་ཚོགས་ནང་ལོགས་ལ་ཡ་ག་ལ་འདི་འདྲའི་མི་དཀོན་པོ་ཞིག་འདུག་བ་ཡ། གྲོས་ཚོགས་ནང་ལོགས་མང་ཆེ་ག་རེ་ཤག་མང་ཆེ་ག་རེ་བརྒྱ་ཆ་90། ད་ང་ག་ཚོད་ཞུ་དགོས་ན་95་96ནི་ཡང་ན་ཕར་ཕྱོགས་ཀྱི་ཕྱོགས་རེད་ཤག་ཡང་ན་ཚུར་ཕྱོགས་ཀྱི་ཕྱོགས་རེད་ཤག་པ་ར་ལ་དེ་ནི་སྐད་ཆ་བཤད་དེ་དཀོན་པོ་དཔེ་རེད་འདུག་བ། བྱས་ཙང་ཁོང་འདྲ་བོ་ཅིག་མ་སླེབས་པ་ཡིན་ན། ཨ་ནི་ཕངས་པོ་འདྲ་བོ་ཅིག་རེད་ཤག་སྐལ་བཟང་ཚེ་རིང་ལགས་ཁོ་མི་སྤྱིར་བཏང་མི་བཟང་པོ་ཡིན་ས་རེད་བ། ད་མི་བཟང་པོ་ཞུ་དུས་ཙམ་ང་འདྲ་བོ་ཅིག་ཡང་སྐལ་བཟང་ཚེ་རིང་ལགས་ལ་ད་མ་དགའ་བ་དེ་འདྲ་གང་ཡང་མེད། ད་ང་དཔེ་མཚོན་ཞུས་པ་ཡིན་ན་བསྟན་འཛིན་ཕུན་ཚོགས་ལགས་འདྲ་བོ་ཅིག་ང་སྤྱི་འཐུས་ནང་སླེབས་པ་མ་གཏོགས་ཅིག་འདི་ངས་ང་མཐོང་མྱོང་མེད་རེད་བ། སྐལ་བཟང་ཚེ་རིང་ལགས་འདྲ་བོ་ཅིག་ད་ཁ་སང་ཁྱབ་བསྒྲགས་སླེབས་འདུག་འདི་སྔོན་ནས་ངས་བོད་གཞུང་གི་ལས་བྱེད་ཡིན་དུས་ཙམ་པ་ལ་ཡང་མཐོང་མྱོང་འདུག་ཁོང་ཕྱག་ལས་གནང་པ་མཐོང་མྱོང་འདུག་གོ་མྱོང་ཡོད་འདུག་རེད་བ། དེ་འདྲ་ཡིན་ཙམ་པ་ཁོ་རང་གཉིས་ནས་ང་ཁྱེད་རང་ལ་ངས་སུ་རེད་ལབ་ན། འགྲོ་སྟངས་བྱས་ན་ང་སྐལ་བཟང་ཚེ་རིང་ལགས་ངས་ཆགས་ཀྱི་འདུག་ག་ལ། ངས་ཁོ་རང་ངོ་སྐོར་ལ་ཡང་གོ་མྱོང་ཡོད། སྤྱི་འཐུས་མ་ཆགས་སྔོན་ལ་ད་སྤྱི་འཐུས་ལངས་ཡོད་རེད་བ། བོད་གཞུང་གི་ལས་བྱེད་ཡིན་པ་དང་དེ་འདྲའི་མང་པོ་ཅིག་གོ་མྱོང་ཡོད་རེད། བྱས་ཙང་ཁོང་ལ་ཡང་གཅིག་གི་དེང་སང་ནེ་གེ་ཊིབ་ཀེམ་པེན་ལབ་ཀྱི་འདུག་དེ་འདྲའི་མང་པོ་གནང་གི་འདུག་སོ་སོ་གི་རྒྱབ་སྐྱོར་བ་དེ་ལ་རྒྱབ་སྐྱོར་མ་གནང་བ་བྱས། མི་གཞན་པ་སྡུག་ཅག་རྐྱང་རྐྱང་བཟོས་ཏེ་དེ་འདྲའི་བྱེད་ག་ཡི་ང་སླེབས་མེད། ད་དཀོན་མཆོག་སླེབས་མེད་རེད་བ། བྷག་ཝན་ཀ་སམ་ལགས་ཅོ་ང་ཚོ་ཚོང་པ་རེད་བ། ད་ང་སླེབས་མེད་ད་རེད་བ། ང་དེ་དངོས་གནས་སོ་སོ་བསམ་ཚུལ་ཅིག་ཞུ་ག་སླེབས་ཡིན་པ། མི་ཡ་བཟང་པོ་ཅིག་མ་སླེབས་པ་ཡིན་ན། བཟང་པོ་ཞུ་དུས་ངས་ཕར་ཕྱོགས་བཟང་པོ་མེད་མ་རེད། ད་ང་དེ་གཟབ་གཟབ་ཞུ་བྱས་ནས་སྐད་ཆ་བཤད་འབད་བརྩོན་བྱེད་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་སྐལ་བཟང་ཚེ་རིང་ལགས་ཡར་སླེབས་པ་ཡིན་ནའི། ཅི་ད་མི་ད་དངོས་གནས་བོད་གཞུང་གི་ལས་བྱེད་ཡག་པོ་གནང་ཡོད་རེད་བ། ཡིན་པ་ཡིན་ནའི་གྲོས་ཚོགས་ཀྱི་དང་ཆབ་སྲིད་པོ་ལི་ཊིག་སི་འདི་ནང་ལོགས་སླེབས་དུས་ལས་འགན་མ་འདྲ་ཅིག་འཁྱེར་གྱི་ཡོད་དུས་ཙམ་པ་ལ་ཡ་ག་འདྲས་ཆགས་ཀྱི་ཡོད་མེད་གང་ཤེས། བྱས་ཙང་སྐལ་བཟང་ཚེ་རིང་ལགས་ངས་ཐོབ་ཀྱི་རེད་བསམ་གྱི་འདུག་ད་སྐལ་བཟང་ཚེ་རིང་ལགས་གང་མང་ཚོགས་གང་ཅིག་ལྟ་བ་ཡིན་ན་རེད་བ། ཨ་ནི་སླེབས་པ་ཡིན་ན་ཁྱེད་རང་བསྟན་འཛིན་ཕུན་ཚོགས་ལགས་ནང་བཞིན་ཅིག་གི་འགན་འཁྱེར་ནས་གནང་དགོས་ཀྱི་རེད། བྱས་ཙང་དེ་འདྲས་ཁྱེད་རང་ལ་འགན་ཏིས་སྤྱི་འཐུས་གཞན་པ་ད་མང་པོ་ཅིག་སླེབས་ཀྱི་འདུག་བ། དེ་འདྲས་དེ་ཚོ་ལས་ཁྱེད་རང་ལ་འགན་ཆེ་ཡོད་རེད་བསམ་གྱི་འདུག་ག་ལ་བསྟན་འཛིན་ཕུན་ཚོགས་ལགས་འདྲ་བོ་ཅིག་གང་ལྟར་པ་ར་ལ་བསྡད་པའི་ཐོག་ནས་རེད་བ། དེ་འདྲས་ཅིག་གནང་པ་ཡིན་ན། ཨ་ནི་ད་ང་རང་འདྲ་བྱས་ན་ད་འགྱོད་པ་དེ་གང་ལྟར་ད་དེ་ཆུང་སུ་འགྲོ་ཡ་འགྲོ་བྱེད་རེད་བ། བསྟན་འཛིན་ཕུན་ཚོགས་ལགས་ད་སླེབས་ཀྱི་ད་མ་རེད་བ། ཁྱེད་གཅིག་མེད་དོ་སླེབས་ཡ་ཡོད་མ་རེད་བ། དེ་འདྲ་བཞིན་ཡ་ཡ་ཐུགས་རྗེ་གནང་། ཨ་ནི་བསམ་ཚུལ་ནོར་འཁྲུལ་ཡོད་པ་ཡིན་ན་ནི་དགོངས་འགལ་མེད་པ་ཞུ། གང་ཉུང་ཉུང་ཅིག་སོ་སོ་བསམ་ཚུལ་རང་ཞུ་ག་སླེབས་དུས་ཙམ་པ་ལ་ཟར་ཟོར་མེད་པ་བྱ་འགྲོ། ཨ་ནི་ཤེར་གནང་རོགས་གནང་། ལའིཀ་གནང་རོགས་གནང་། སབ་སི་ཀ་རའིབ་གནང་རོགས་གནང་། བསམ་ཚུལ་ཅིག་འཁོར་བསྡད་ཀྱི་འདུག་ད་ལས་ཀ་མེད་རོགས། ང་ཚོ་ང་དགུན་ཚོང་འགྲོ་གི་མེད་པ། ནང་ལ་བསྡད་བསྡད་དུས་ཙམ་པ་ལ་ཡ་འདྲ་མ་འདྲ་ཅིག་འཁོར་བསྡད་ཀྱི་འདུག་དེ་ཞུ་ག་བཅར་གྱི་ཡོད་རོགས། ཡ་ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ།